བོད་མིའི་སྒྲིག་འཛུགས་བཀའ་ཤག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་ཞུ་ཆེད་དུ་ཕྱི་ལོ་2014་ལོ་འདི་ཧྲིལ་བོའི་རིང་། རྒྱ་གར་གཙོ་བོ་གྱུར་བའི་བཙན་བྱོལ་བོད་མིའི་གནས་ཡུལ་རྒྱལ་ཁབ་འདྲ་མིན་ནང་ལས་རིམ་འདྲ་མིན་སྤེལ་དང་སྤེལ་མུས་བཞིན། ཐེངས་འདིའི་ཕྱི་དྲིལ་འགྲེམས་སྟོན་ཚན་པས་ཁ་སང་དང་ད་རིང་ཉིན་མོ་གཉིས་ཀྱི་རིང་ལ་རྒྱ་གར་བྱང་ཕྱོགས་བདེ་སྐྱིད་གླིང་བོད་མིའི་གཞིས་ཆགས་སུ་པར་རིས་འགྲེམས་སྟོན་གནང་བཞིན་ཡོད་པ་རེད། ཟླ་བ་གཅིག་མིན་ཙམ་གྱི་སྐོར་སྐྱོད་འགྲེམས་སྟོན་འདི་བཞིན་ཉེ་ཆར་གཟའ་ཟླ་བའི་ཉིན་རཱཇ་པུར་ནས་འགོ་བཙུགས་པ་དང་། ཕྱི་ཚེས་15་དང་16་ཉིན་གྲངས་གཉིས་ཀྱི་རིང་ལ་འགྲེམས་སྟོན་ལས་རིམ་གཉིས་པ་དེ་བདེ་སྐྱིད་གླིང་དུ་གནང་འདུག། འགྲེམས་སྟོན་གྱི་ནང་དོན་ཁག་གསུམ་ལ་བགོས་པ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེ་མཛད་ཁུར་གཙོ་བོ་གསུམ་དང་། བཙན་བྱོལ་བོད་མི་རྣམས་ཀྱི་མི་ལོ་50་ལྷག་གི་གནས་སྟངས་སྐོར། ཕྱོགས་མཚུངས་བོད་མི་ཚོས་རང་ལུས་མེར་སྲེག་གཏོང་དགོས་དོན་གང་ཡིན་ཞེས་པ་བཅས་གནད་དོན་ཁག་གསུམ་ལ་བགོས་ཡོད་པ་རེད། ཐེངས་འདིའི་འགྲེམས་སྟོན་གྱི་ལས་རིམ་དང་འབྲེལ་ས་གནས་འགོ་འཛིན་བྱམས་པ་ཕུན་ཚོགས་ལགས་དང་སྤྱི་འཐུས་ཟུར་པ་རྣམ་རྒྱལ་དབང་འདུས་ལགས་རྣམ་གཉིས་ཀྱིས་འདི་ལྟར་གསུངས་འདུག། ད་ལྟ་ང་ཚོ་དེ་འགོ་བཙུགས་ནས་ཁྱུག་ཙམ་མ་ཞིག་ཕྱིན་མ་སོང་། ཡིན་ནའི་ད་མི་འཚང་ཁ་ཤིག་ཤིག་མི་མང་ཅིག་གིས་གང་མང་མང་ཅིག་ད་འདུག་ཚེ་ད་འདི་ས་གནས་ཡུན་རིང་ད་ལྟ་ཚོང་ཅིག་ཅིག་ནས་མི་ག་ལ་གང་འཚམ་ཅིག་ད་ལྟ་ཕེབས་ཟིན་པ་ཞིག་རེད་དེ། ཡིན་ནའི་དེ་ཡོད་མཁན་མི་མང་པོ་ཞེ་པོ་ཅིག་ད་ཕེབས་བྱས་བྱས་ནས་ནང་ལོགས་དོ་སྣང་ཞེ་པོ་གནང་གི་འདུག། ད་འདི་རྒན་པ་འགའ་ཤས་ནས་ཡར་གཟིགས་ཀྱི་གཟིགས་ཀྱི་བྱས་བྱས་ནས་ཨ་ནི་ཅིག་ད་འདི་ཐོག་ལ་པར་འདི་ཡག་པོ་མཐོང་གི་མི་འདུག། ཨ་ནི་འདི་ག་ནག་ཁུང་ཆགས་ཀྱི་འདུག། ད་ངེད་ཀྱི་ཡི་གེ་འདི་དེ་ག་རེ་ཟེར་བ་རེད་ཟེར་ཧ་གོ་གི་མི་འདུག་ཟེར་བྱས་ཐུགས་སྣང་ཞེ་པོ་གནང་བསྡད་ཀྱི་འདུག། དེ་ང་ཚོ་དེ་ཨ་ནི་ཅིག་ཕྱི་དྲིལ་ལས་ཁུངས་ཀྱི་ད་ན་ཨ་ནི་ལས་བྱེད་རྣམ་པ་ཚོ་གི་ཚོ་ཞེ་དྲག་གི་ཁོང་ཚོ་འགྲེལ་བཤད་གནང་ཡ་དང་གཞན་ཡང་འདི་ཅིག་དེ་གཞན་པའི་ཚོ་གི་འདི་ཅིག་པར་རིས་ཕེབས་མཁན་ཚོ་གི་ཕར་ཚུར་ཕྱག་རོགས་གནང་ཞེས་འགྲེལ་བཤད་འདུག་ཞུ་བའི་སྐབས་སུ་ཁོ་རང་ཚོ་ཞེ་དྲག་གི་ད་ཡིད་ཚིམ་པོ་དངོས་གནས་དྲང་གནས་ཀྱི་ད་འདི་དཔེ་ཞེ་པོ་ཡག་པོ་བྱུང་ཤག་ཟེར་བྱས་ནས་དགའ་སྣང་ཆེན་པོ་ཞེ་པོ་གནང་བསྡད་ཀྱི་འདུག། འདི་ནང་བཞིན་གྱི་ད་ད་རིང་ཕྱི་དྲོ་ནས་བྱས་བྱས་ནས་དཔེ་དགོན་སྡེ་ཁག་དང་སློབ་གྲྭ་དང་བྱས་ནས་ད་ང་ཚོ་འདུག་རིམ་པས་བྱས་བྱས་ནས་གདན་འདྲེན་ཞུ་ཡ་གི་འདུག་བྱས་བྱས་ནས་བང་བསྒྲིགས་གནང་བསྡད་ཡོད་རེད། འདིའི་ཐོག་ལ་ཡ་ཅིག་དངོས་གནས་དྲང་གནས་ཀྱི་ད་དཔེ་དེ་རྒན་པ་དང་གཞོན་པ་དང་ཁོང་ཚོ་ཚང་མས་ཀྱི་ཐུགས་སྣང་ཞེ་པོ་ཅིག་གནང་བའི་ཐོག་ནས་འདི་ང་ཚོ་ཏན་ཏན་ཁོ་རང་སྤྱི་པ་ནང་ལོགས་ལ་ཅིག་གི་བོད་པའི་གི་བོད་མི་ཚོ་ལ་ཞེ་དྲག་གི་ཅིག་གི་ཐུགས་ཕན་གསོ་ཡ། ཅིག་གི་འདིའི་ཐོག་ལ་དངོས་གནས་དྲང་གནས་ནམ་རྒྱུན་གོ་བདེ་བ་དང་ཅིག་ཤེས་བདེ་བ་འདི་གི་པར་གྱི་ཐོག་ནས་ཅིག་གི་ལམ་སང་ཅིག་གསལ་པོ་ཆགས་ཡོང་དུས་ཞེ་དྲག་གི་ག་ཚོད་རེད། སོ་སོ་ལ་ཡིན་ནའི་འདི་ཕར་མི་གཞན་པར་འགྲེལ་བཤད་སྐྱོན་ཡ་ཟབ་པ་ཅིག་དང་སོ་སོ་གི་འདིའི་ཐོག་ལ་ཅིག་ཤེས་རྟོགས་འདི་གཏིང་ཟབ་པ་ཡོང་ཡ་གི་ཞེ་དྲག་གི་མི་ཚོ་བསྔགས་བརྗོད་དང་དོ་སྣང་ཞེ་པོ་གནང་བསྡད་འདུག། འདི་ཐོག་ལ་མ་འོངས་པ་ལ་ཡིན་ནའི་དེ་འདྲའི་འདྲ་བོ་གི་པར་རིས་ཀྱི་ལམ་སྟོན་ཐོག་ག་ཚོད་འགྲེམས་སྟོན་གནང་ཡ་འདི་ཐོག་ལ་ཅིག་རྒྱ་སྐྱེད་དང་གཏིང་ཟབ་རུ་བཏང་བྱས་བྱས་ནས་དཔེ་མུ་མཐུད་འདི་འདྲ་གནང་བ་ཡིན་ན་ཏན་ཏན་ཁོ་རང་འདི་ཞེ་དྲག་གི་དཔེ་ལས་འགུལ་དང་ཅིག་གི་འདི་ཕན་ཐོགས་ཆེན་པོ་ཞེ་པོ་དང་ཅིག་གི་མི་ཚང་མས་ཀྱི་བསྔགས་བརྗོད་དང་དོ་སྣང་ཞེ་པོ་ཅིག་ཡོང་ཐུབ་ཡ་གི། འགྲེམས་སྟོན་གོ་སྒྲིག་གནང་བ་འདི་ཞེ་དྲག་ཡག་པོ་འདུག། ག་རེ་ཟེར་ན་ད་སྤྱིར་བཏང་ང་ཚོ་ཅིག་གི་བོད་ནང་གནས་ཚུལ་རེད། དེ་སྔའི་ཅིག་ང་ཚོ་བོད་ནང་གི་ལོ་རྒྱུས་རེད། ཨ་ནི་གང་ཅིའི་གནས་ཚུལ་རེད་པ་དེ་ཚོ་ཅིག་གི་ད་མི་སོ་སོའི་ངག་ལམ་ནས་བཤད་བསྡད་ཀྱི་ཡོད་རེད། ཡིག་ཐོག་ལ་བཀོད་བསྡད་ཀྱི་ཡོད་རེད། མང་པོ་ཅིག་བྱས་བྱས་དྲིལ་བསྒྲགས་གང་རྒྱ་ཆེ་ཆེ་འགྲོ་གི་ཡོད་རེད། དེ་ཡིན་ནའི་ཨ་ནི་པར་རིས་ཀྱི་ལམ་ནས་ཨ་ནི་འགྲེམས་སྟོན་གནང་ཡག་འདི་དངོས་གནས་དྲང་གནས་ར་སྤྲོད་མ་སོང་ནས་ཕ་གིའི་ཅིག་གི་ག་རེ་ཡིན་ནའི་པའི་གནས་ཚུལ་དངོས་ཡོད་དེ་ཨ་ནི་ངེས་ཤེས་སྐྱེ་ཐུབ་པ་རབ་ཅིག་ཡོང་གི་ཡོད་དུས་ཙམ་པ། འདི་པའི་ཞེ་དྲག་གི་ཨ་ནི་དངོས་གནས་དྲང་གནས་ཕན་ཐོགས་ཆེན་པོ་དང་། ཨ་ནི་དེ་བཞིན་གྱི་ཨ་ནི་གཟི་བརྗིད་ཆེན་པོ་རབ་ཅིག་ཐུགས་སུ་ཆགས་ཀྱི།